ཨོ་ཡ། ད་སི་རི་ན་གར་ནས་ཕར་ལ་ཛོ་ཇི་ལ་གི་ཕྱོགས་ངོ་ཕར་རྒྱུག་འགྲོ་ཡོད། དེ་ནས་ཛོ་ཇི་ལ་ཐུག་ཁ། ས་འོག་ཕུག་པ་དེ་མང་པོ་འདུག་དེ་ད་ས་འོག་ཕུག་པ་ནང་ནས་དེ་རིང་ཤོས་འདྲ་རེད། ས་འོག་ཕུག་པ་དེ་མང་དེ་ནི་བསོད་ནམས་མེད་རེད། མི་ཞིག་ད་ཅིག་མཛད་འདུག་ཨོ་ཡ། དེ་ས་འོག་ཕུག་པ་དེ་ཚང་མ་པར་རྒྱབ་མེད། ས་འོག་ཕུག་པ་དཔེ་རིང་པོ་འདུག་ད་ས་འོག་ཕུག་པ་ཕར་བརྒལ་ཚར་དུས། དེ་ས་ཆ་སྐྱིད་པོ་ཞེ་པོ་ཅིག་འདུག་དེ་རེད་གི། དངོས་གནས་དྲང་གནས་དཔེ་སྐྱིད་པོ་འདུག་དེ་ནས་མོ་ཊ་དེ་ན་རེད། སྐར་མ་ཡར་སོང་རེད། མོ་ཊ་བབས་ནས་མེ་གསོད་རྒྱག་བཞིན། ཨོ་ད། ག་འདྲ་འདུག་མོ་ཊ་དེ་ན་ཡར་དེ་ནས། ད་དེ་ནས་ཡར་ལ་ཧེ་ལུང་ཕེ་བའི་ནང་ད་དེ་ཁྱོད་དེ་འདི་ལོག་ན་འགྲོ་དགོས་ད། ལ་ཟ་ར་ཅན་འདུག་ལ་གྲོད་ཁོག་ལམ་གྲོད་ཁོག་མང་པོ་ཞིག་འདུག་ད་མོ་ཊ་ཞེ་པོ་ཅིག་འགག་འདུག་འཇམ་ཞེ་པོ་རེད་འདུག་ས་ཆ་སྐྱིད་པོ་འདུག་ལ་ཅན་འདུག་ད་ཛོ་ཇི་ལ་ཟེར་གྱི་དེ་ལ་ཧེ་ལུང་ཧེ་ཟེར་དང་འདྲ། ད་དེ་ཁྱོད་དེ་འདི་ལོག་འདུག་ཟེར་འགྲོ་འདུག་ད། ཨོ་ད་ལ་མི་སེ་ག་ནི་ལ་ཆེན་པོ་གྲང་མོ་ད་ཚོ་ག་ལ་ཚོ་མི་དེ་འདྲ། དེ་ནི་ད་ཁྱོད་འདི་འབད་འདྲ་དེ་ལ་ཧེ་ལུང་ཧེ་བའི་སོང་ས། དེ་ནི་ད་རི་ངོ་བྲག་འདི་རི་འདི་བྲག་འདི་བྲག་པོ་འགྲོ་དགོས་ད། དེ་ནི་དེ་མོ་ཊ་སར་ཡོང་མ་དེ་ནི་མང་པོ་བྲག་དང་ད་དེ་འདྲ་ཅན་ཅན་རེད་འདུག་དེ་དུས་ཚོད་ཤེས་ན་ཚ་བོ་འདྲ་འདུག་ལམ་ད་ཡག་པོ་ད་བཟོ་དགོས་ན་བཟོ་མ་ཤེས་དེ་ལ་འདྲ། སྡུག་པོ་ངོ་མ་ད་བཟོ་དགོས་ན་དྲང་མོ་ད་བཟོ་དགོས་བཟོ་མ་ཤེས་དོན་ད་མོ་ཊ་ཆི་ཙི་འགག་འདུག་ཨོ་དེ་དེ་རིགས་འདྲ་ཚེ་རིགས་ཚ་ད། མཚམས་མཚམས་མོ་ཊ་ཐམས་ཅད་མོ་ཊ་ལག་དེ་ཕར་བཀོག་ཚུར་བཀོག་ཕར་བཀོག་ཚུར་བཀོག་འགྲོ་ཡི་ནི་དེ་ད་ལྟ་ཤ་ད། རྒྱུ་མ་འདྲ་རེད་དེ་ད། ཨོ་ད་ག་དུས་ད་ཕར་དེ་ད་ད་ནོ་ཕར་བཀོག་ཚུར་བཀོག་རང་ཤི་དེ་མ་རེད། ངེད་ཚོ་ལ་ཧ། ཚོའི་ཀ་ཚོ་ན་ཅང་ཐོང་ས་ཅན་འདུག་ན་ཅང་ཐོང་། འདི་འདི་ཡོད་དེ་ན་ཁ་དེ་ན་ལ་ཇ་བཙོང་དཔེ་མང་པོ་རེད། དེ་རང་ཤ་ཇ་བཙོང་ཡིན། ཛོ་ཇི་ལ་ཇ་ཆེ། ཛོ་ཇི་ལ་ངོ་མ་ལ་ཧ་དེ་ཐུག་ཁ་དེ་ན་ལ་ཇ་བཙོང་ས་འདྲ་ཟེར་གི། རེ་མཐོ་པོ་མགོ་ནས་མར་ལྟ་དེ་དེ་འདི་དེ། ངའི་རྒྱལ་པོ་འདྲ་སྐྱིད་པོ་འདྲ་འདུག་དེ་རང་ལ་ཇ་བཙོང་འདི་ཡོད། དེ་དུས་ད་དེ་ཛོ་ཇི་ལ་བསྡད་ན་འགྲིག་ད་དེ་ངོ་མ་ལ་དང་དང་དེ་དེ་མ་རེད། ཨོ་ལགས་སོ། ད་ཛོ་ཇི་ལ་ངོ་མ་ལ་དང་དང་ལ་ཧ་ལ་དང་དང་། ངོ་མ་ལ་ཧ་དེ་ཛོ་ཇི་ལ་ལ་ཧ་དེ་དེ་རེད། དེ་རེད་ག་ད་བེ་ནི་སེ་བོ་ཅི་མཐོང་དུ་ཨོ་དེ་ལབ་ཙེ་དེ་ལ་ཧ་ལབ་ཙེ། སོ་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 པོ་ལ་དགྲ་ལྷ་ཝེར་མ་ས་ལྷ་སོ་དེ་སོ་སོ་སོ་ཟེར་དེ་ནི་ཁ་ཁ་ཐམས་ཅད་ད་མཐོ་བ་ལ་རྣོ་བ་ལ། ཨོ་ཡ་ད་ང་ཚོ་ཀ་གེལ་ལ་ཐོན་ཐུབ། ཀར་གིལ་ཁེ་ད་དེ་ན་ལས་སྔ་མ་རྒྱ་གར་དང་པ་ཀི་སི་ཐན་ནང་ལོགས་རྒྱབ་འགྲེམས་སྟོན་ཁང་ཅིག་འདུག་བ། ཨོ་དེ་འགྲེམས་སྟོན་ཁང་ནང་སོང་དེ་ནི་ལྟད་མོ་ལྟ་ཡ། གང་ལ་གང་འཚམ་ད་དམག་མི་གི་དེ་ནི་ད་ལྟ་ཤེས་ད་གོ་མཚོན་འདྲ་མི་འདྲ་སྤྲད་པའི་མང་པོ་འདུག་ཨོ་ལྟད་མོ་ལྟ་ཡ་འདུག་པར་ནང་ནི་པར་རྒྱག་ཆོག་མི་འདུག་དེ་པར་ཡོད་མེད། ཨོ་དེ་ལྟ་ས་དེ་དེ་ཕར་རྒྱུག་འགྲོ་དུས། ད་དེ་ཚོ་ཚང་མ་ཀར་གིལ་དེ་ཚོ་དེ་ད། རྒྱ་གར་ས་མཚམས་ཀྱི་པ་ཀི་སི་ཐན་ས་མཚམས་ད་ཀར་གིལ་དེ་ཚོ་དམག་མི་མང་པོ། སྔ་མ་དམག་འཁྲུག་མང་པོ་བརྒྱབ་དེ་དམག་མང་པོ་ཤི་རྨས་ཤི་རྨས་ཐོབ། དེ་ཚོ་གི་དེ་ས་ཆ་ཀར་གིལ་ཟེར་ས་དེ་དེ་རེད་ད། དེ་ནི་ས་ཆ་སྐྱིད་པོ་འདུག་ཨ་ནི་འདུག་ས་ཆ་སྐྱིད་པོ། ད་རྒྱ་གར་ཡིན་ན་ཁག་མེད་ཡོད་ས་མ་རེད། པ་ཀི་སི་ཐན་ཡིན་ན་ཁག་ཡོད་ས་མ་རེད། ད་ས་ཆ་སྐྱིད་པོ་དེ་འདྲ་དེ་སྐྱིད་དེ་དེ་ནི་ད་དམག་འཁྲུག་དེ་རྒྱག་དགོས་ས་རེད། ཨ་ནི་བསམ་བསམ་འདྲ་ས་ཆ་དེ་ད་སྐྱིད་པོ་འདྲ་འདུག་ད་རྒྱ་གར་གི་ས་ཆ་དེ་ག་ན་སོང་ན་ད་ལམ་ཁ་དེ་དངོས་གནས་ཡག་པོ་བཟོས་ཀྱི་འདུག་ལམ་ཁ་དེ་ངོ་མ་ང་ས་རེད། ད་100%་དེ་ལམ་ཁ་དེ་དུས་རེད་མི་འདུག་དེ་ད་མང་རྩེ་མང་ཤོས་ས་ཆ་ལམ་ཁ་དེ་འདྲ་རང་གི་འདུག་ལམ་ལ། ད་ རྒྱ་གར་ཡར་རྒྱས་འགྲོ་ཡོད་ཟེར་ན་འདྲ་མེད་ཟེར་ན་འདྲ་ས་ཆ། ཤར་ལྷོ་ནུབ་བྱང་ད་རྒྱ་གར་ལུང་པ་ག་ནས་སོང་ན། ཨོ་ད་ལམ་ཁ་ཡག་པོ་ཞེ་པོ་ཅིག་འདུག་ས་ཆ་སྐྱིད་པོ་ལམ་བདེ་བོ་དེ་རུ་འགྲོ་དུས་དཔེ་སྐྱིད་པོ་རེད་འདུག་ད་ས་ཆ་ནི། ཁོ་ཚོ་ས་ཆ་སྐྱིད་ས་སྐྱིད་ས་རེད། དངོས་གནས་དྲང་གནས་ན་སྤོ་ལོ་འབབ་ཚིགས་མཐོང་ཐིག་དེ་ནང་ཡིན་གྱི་ཆགས་སོང་། ཡང་ངའི་ས་ཆ་ཁ་ཤས་ཁ་ཤས་ནི་ཅར་ཀྲང་ག་སོང་སོང་། ཟས་མ་གི་དེ་ནི་ད་ཟས་རེད་དེ་ཟས་ཐང་ནི་སོང་སོང་། ད་དེ་འདྲ་ས་ཆ་མང་པོ་ལ་འགྲོ་དགོས་འདུག་ད་དེ་ན་ལ་ཐང་སྐྱིད་པོ་ཅིག་འདུག་ནང་དེ་ན་ད། ཉིན་གང་གི་དེ་ནས་ཁ་ལག་དེ་དེ་ན་ལ་ཟ་ལི་གི་དེ་ནས་མི་ཡར་ཕེབས་ད་དེ་ན་ལ་ཐང་སྐྱིད་པོ་ཞེ་པོ་ཅིག་འདུག་དངོས་གནས་དྲང་གནས་རྩི་མེ་ཏོག་རྩྭ་སྔོ་དངོས་སུ་དེ་ན་ལ་ཁ་ལག་ཟ་ཉམས་སུ་རྒྱག་གི་ཡོད། ཤ་སུ་ཤ་ལ་དགའ་ངའི་ཤ་སུ། དེ་ནས་བག་ལེབ་ལ་དགའ་མཁན་བག་ལེབ་སུ། པུ་རོ་ཊ་ལ་དགའ་མཁན་པུ་རོ་ཊ་སུ། ཇ་ལ་དགའ་མཁན་ཇ་དང་། དེ་དུས་ཀྱི་ད་ནི་དེ་དང་དེ་ཡིན། དེ་ན་སྒོ་མ་སྐྱེ་གཉིས་རེ་འདུག་ཡོད་དུས་ད་སྐྱིད་པོ་ཞེ་པོ་ཅིག་ས་རེད། ཡིན་ནའི་དེ་ན་སྐོར་ཕོག་ད་སྒོ་མ་ཡི་ཚོ་འདུག་འུ་ཡོག་འུ་ཡོག་ལབ་གི་རེད། དེ་ཡང་བ་རྒྱུག་འགྲོ་གི་ག་ད་རེད། དེ་ཉིན་གང་ཆུ་ཚོད་11་ཙམ་ཡིན་མ་ཟད་ད་དེ་ཡང་ག་ས་ག་རེད་འདུག་དེ་ནས་ཡང་རྒྱུག་འགྲོ་གི་ན་འདྲ་ཚེ་དེ་ཕ་རྒྱུག་སོང་འདུག་ད་དེ་ན་འདུག་རྒྱུ་ན་གང་བསམ་པ་སྐྱིད་པོ་འདུག་ཁ་ལག་ཟ། དེའི་ཚེ་འདུག་དུས་ཡོད་ཚེ་སྣང་ང་སྐྱིད་པོ་འདྲ་དེ་དེ་ར་མི་འདུག་སྐྱིད་པོ་དེ་དེ་ར་ཁ་ཏག་ཁ་ཤས་ཀྱི། ཨོ་ཡ། ད་ངེད་ཚོ་དེ་ནང་ལ་སྒོ་མ་གཅིག་བསྡད་ཡིན། དཔེ་སྐྱིད་པོ་འདུག་དེ་ནང་ལ་འབྲོག་པ་དཔེ་མང་པོ་འདུག་ཞོ་འོ་མ་མར་ཁྱོད་ར་ག་རེ་ག་རེ་དགོས་ཟེར་འདུག་དེ་ནས་ཕར་འགྲོ་འོང་དུས་དཔེ་དེ་ནང་ལ་དེ་རི་ཟེར་དུ་དགོན་པ་ཅིག་འདུག་བ། ཨོ་དེ་ར་དམ་དགོན་པ་ཟེར་འདུག་དེ་ནས་ཨོ་མངའ་རིས་རིན་པོ་ཆེ་གི་ད་དགོན་པ་ཆེ་ཤོས་དེ་རེད་ཟེར་འདུག་དེ་ནས་དགོན་ལག་ཕ་ག་ཚོ་ག་དཔེ་མང་པོ་ཡོད་ས་རེད། ད་མངའ་རིས་དགོན་པ་གི་མངའ་རིས་རིན་པོ་ཆེ་གི་དགོན་པ་དེ་ག་རང་རེད་ཟེར་གི་འདུག་ཨོ་དེ་ནས་དེ་རེད། ད་དེ་ནས་ངེད་ཚོ་ཕར་དེ་ཡག་གི་ཐང་དེ་ནས་འབྲོག་པ་ཅིག་འདུག་དེ་ན་བསྡད་དེ་དེ་ནས་ད་དེ་ནས་ཕར་དེ་ཞོགས་ཀ་ཞོགས་ཀ་དེ་རྒྱུག་འགྲོ་གི་ཡོད། དེ་དགོན་པ་ལ་མཇལ་ཡ་འདྲ་ཅི་རིགས་མ་བཟང་། དེ་ས་ཆ་དེ་དཔེ་སྐྱིད་པོ་འདུག་ཨོ་ཁ་ལམ་ཁ་ཐམས་ཅད་དེ་ན་ཅི་ལུང་འདྲ་ཤི་རེ་རེ་རོང་མི་ཁེ་འགྲོ་ཙོ་རོ་རོ་ཟེར་གི་འདྲ། ཨོ་དེ་ནས་ཕ་ལུ་ལ་ད་ང་མ་ཤི་འདྲ་འབུ་འདྲ་འདྲ་དེ་དེ་ནས་ད་འགྲོ་འགྲོ་དུས་སྐྱིད་པོ་ཞེ་པོ་འདུག་ལམ་ཁ་དེ་ཚོ་ནི་ཧང་སང་པ་ཡག་པོ་འདུག་དངོས་གནས། ས་ག་ན་སོང་ན་ལམ་ཁ་དུས་ཚོད་ཡག་ཚོད་ཕ་ཁྱེད་འོ་ས་མ་རེད། ལམ་ཁོ་རང་དང་དེ་ལམ་ཁ་ཕ་ཁ་ཚོ་ཁ་གི་ཆ་རྐྱེན། ལམ་གི་ཆ་རྐྱེན་བཟོ་དགོས་རེད་ཅི་བཟོ་དགོས་རེད་དེ་རེད་དེ་ཚོ། ས་མ་ག་ནས་བསྡད་ན་ད་ཧང་སང་པ་ལམ་ཁ་ཡག་པོ་འདུག་དེ་ནི་ཤོག་ཀ་ཤོག་ཀ་རེད། མོ་ཊ་ཕར་འགྲོ་མི་འདུག་ཚུར་ཡོང་མི་འདུག་དེ་ནི་ད་ལམ་དཔེ་ཁུག་ཡངས་པོ། དེ་ནི་ཨ་སོང་གི་རྗེས་ལ་དེ་ད་ལུང་པ་ཅིག་གི་ནང་ནས། ལ་ ལ་ཧྥེ་ལོང་ཧྥེ་གི་ནི་འགྲོ་གི་འདུག་དེ་ནི་གང་ལ་ད་ཉེར་ཉེར་ཉེར་འགྲོ་འདུག་བ། དེ་ནི་སེམས་པ་སྐྱིད་རུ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 ་འགྲོ་འདུག་བ། དེ་གང་ཡིན་ཟེར་ན་ད་ཆུང་དུས། ཁ་བ་གངས་ཅན་ལྗོངས་དེ་ནི་འཚར་ལོངས་སོང་། འོང་དུས་ཕལ་ཆེར་ཡང་ས་རེད། དེ་ནི་གང་ག་ཚིག་ཉན་ལ་དེ་སེམས་པ་དེ་ཚེ་སྐྱིད་འགྲོ་འདུག་བ། དེ་རེད་ག་ད། ད་གངས་རི་དཀར་པོའི་ལ་ཧ་ནི། ཨ་ཡ་ད་དེ་ལ་ཧ་དེ། ངོ་མ་ལ་ཧ་དེ་མ་རེད་ལ། རྒྱག་ཚར་དུས་དེ་ནི། ད་དེ་ནི་མ་འགྲོ་གི་འདུག་བ། ལ་ཧ་དེ་ན་མོ་ཊ་འཁྱག་དེ་དེ་ནི་ད་ལྟ་པར་དེ་རྒྱབ་ཡིན་པ། དེ་ནི་སྐྱིད་པོ་འདྲ་སེམས་པ་སྐྱིད་པོ་འདྲ་ཚོར་སོང་། ད་དེ་དེ་ཕ་ད་ལམ་ཁ་འདྲ་དེ་མོ་ཊ་ལམ་ཁ་མ་རེད་ད་གངས་རེད་གངས། ཨ་ཡ་ད། དེ་ནས་ད། དཔེ་སྐྱིད་པོ་འདུག་དངོས་གནས་འདུག་དེ་ནི་ཁ་ཆེ་སང་དོན་འགྲུབ་དེ་ན་ཡོག་འདུག་བ། ཨོ་ཁ། ཨ་ཡ་ད། མེ་ཏོག་ནང་སླེབས་ཐལ། ད་དེ་མེ་ཏོག་དེ་གི་ས་ཆ་དེ། ས་ཆ་ཁ་ཤས་ད་མེ་ཏོག་ཁྱེར་ཚར་ཡིན་པ། མེ་ཏོག་ས་ས་ཡིན་འདུག་དེ། ད། ཨོ་ཁ་འབུ་གྲོ་མེ་ཏོག་ཟེར་གི་རེད། ཕ་ཡུལ་ནས་དངོས་གནས་ད་འབུ་གྲོ་མེ་ཏོག་ཨ་སི་ལི་འབུ་གྲོ་མེ་ཏོག་དེ་དེ་རེད་འདུག་ད་སྐྱིད་པོ་འདུག་སྐྱིད་པོ་འདུག་དངོས་གནས་འདུག་འདི་ན་སྐྱིད་པོ་འདུག་སོང་ན་སྐྱིད་པོ་འདུག་ས་ཆ་དེ། ངོ་མ་ལ་དྭགས་ཀྱི་ས་ཆ་འདྲ་མི་འདུག་བ། ས་ཆ་དེ་སྔོ་ལྗང་སྔོ་ལྗང་གི་ས་ཆ་རེད་བ། ལམ་ཁ་ལ་ཡ་ག་ལ་ས་དེ་ཡ་ལ་ད་ལ་དེ་ཚོ་འགྲོ་ས་ད་དེ་ཁྱོད་དེ་མ་འདི་ནང་དེ་ཤ་ཆ་དེ་འགྲོ་དེ་དེ་ནི་ད་ཉི་མ་ཉིན་གང་ལ་འགྲོ་གི་རེད་ཀྱང་འདུག་ཨོ་དེ་རེད། སི་ད། བྲག་རྫ་མ་ཁྱི་འགག་ཚོ་སོག་ས་ཚོ་གི་དེ་དེ་རེད་ད། བར་ཁྱིམ་འགག་ད་ཚོ་མི་མཐོང་བ་མ་རེད། ཨོ་ཡ་ཟངས་དཀར་ནས་ཕར་གླེ་ལ་དྭགས་འགྲོ་ས་ལམ་འགག་སྙིང་རྗེ། ད་དེ་ཚོ་སྡེ་ག་ཚོད་བསྡད་འདུག་ཏུ་ཨེ། ཤིང་སྡོང་འདྲ་ལྗང་གུ་བསྡད་ས་འདུག་ད་ཚོ་ད་སྡེ་རེད་ད་སྡེ། ཨོ་ཡ་ད་གླེ་ལ་དྭགས་འབྱོར་སོང་དེ་རིང་ད། ཨོ་ཁ་ཁྲིག་རྩེ་དགོན་པ་ལ་མཇལ་ཁ་ལ་འགྲོ་གི་ཡོད། དེ་ནས་རོགས་པ་ལ་གཉེན་གྱི་ཐང་ལ་དང་དེ་ནས་ངེད་ཚོ་ཚང་མ་ཡོད། ད་ལྟའི་དགོན་པ་དེ་ཁྲིག་རྩེ་དགོན་པ་ཟེར་འདུག་གླེ་ལ་དྭགས་ལ་འདུག་ད་དཔེ་མཇལ་ཡ་ཡག་པོ་འདུག་དེ་ནས་ག་རེ་ཟེར་ན་དེ་ཚེ་སྔ་མོ་དུས་རབས་ད་སྔ་མོ་གི་དེ་ནས་ལོ་སྟོང་ཕྲག་མང་པོ་གི་དེ་ནས་ཅ་ལག་ཨོ་ལྷ་སྐུ་རྟེན་གསུམ་དང་དེ་ནས་བཀའ་འགྱུར་བསྟན་འགྱུར་འབུམ་རྒྱས་འབྲིང་བསྡུས་གསུམ་དེ་ཚོ་ཚང་མ་མཇལ་ཡ་ཡོད་རེད། སྔོན་མ་ང་ལ་དྭགས་གླེ་གཅིག་འགྲོ་མྱོང་། དེ་དུས་ད་དེ་ཤིང་སྡོང་དུ་བ་ལྗང་གི་འདི་དེ་ཚོ་རྐང་གཅིག་མི་འདུག་ད་ལྟ་ད་ག་ཚིག་ཏུ་ལྗང་བསྟན་མེད་སྔོ་ལྗང་བསྟན་མེད་ད་ག་ཡག་པོ་ག་འདྲ་འདུག་ཡ་ལ་དྭགས་ལ་གསུམ་དེ་འདི་གསོལ་བ་འདེབས། ཚེ་འདི་ཐགས་བཟང་དང་། མཛད་པའི་ཆོས་བདག་མེད་རྟོགས་པའི་ཡེ་ཤེས་རབ་ཀྱིས། སྐྱེ་རྒ་སོགས་དང་ཆེན་པོ་རོ་དེ་ད་ལྟ་འགྲོ་བ་ཤེས་འགྱུར། ལགས་སོ། དེ་རྗེ་བཙུན་སྒྲོལ་མ་གི་སྒྲོལ་མ་ལྷ་ཁང་རེད་འདུག་ཚེ་དང་བསོད་ནམས་རྒྱས་པར་མཛད་དུ་གསོལ། ལགས་སོ། ད་ལྟའི་རྒྱལ་བ་ཟམ་པ་མགོན་པོ་གི་ སྐུ་རྙིང་པ་ད་ལོ་སྟོང་ཕྲག་མང་པོ་འགྲོ་ཚར་རྒྱུ་གི་རེད་ཟེར། རྒྱལ་བ་དམ་པ་ལ་ཟེར། ད་ཆུ་མཛོད་ཆེན་མོ། ད་ལོ་སྟོང་ཕྲག་མང་པོ་འགྲོ་ཚར་ཡི་ལོན་འདུག་ད་ལེ། དེ་ན་ལེ། རྒྱལ་བ་བསམ་པ་སྐུ། དང་དེ་ནི། ད་དེ་སྐུ་དེ་ག་ན་ལ་ད་ཟེར་ན་དེ་ལ་དྭགས་གླེ་གི། ཨོ་ལགས་སོ། ཁྲིག་རྩེ་དགོན་པ་ཟེར་ས་དེ་ན་ལ་འདུག་ད་དེ་སྔ་མ་ལོ་སྟོང་ཕྲག་མང་པོ་གི་དེ་ནི་ཁོ་ལོ་རྒྱུས་ཡོད་པ་གི་དེ་ནི། རེད་འདུག་བཀའ་འགྱུར་སྐྱེ་དགོས་ཟེར་ད་ཚེ་སྔ་མོ། བསྐལ་པ་ལྔ་ཚེ་ཡག་མོ་གི་དེ་ནི་ད་བཀའ་འགྱུར། གནམ་ནས་གནམ་གྲུ་འཕུར། མདའ་ཁོ་གསར་པ་རེད་འདུག་བ། ཐག་པ་ཁྲུར་རྒྱག་ག་ནས་ཡིན་པ་རེད་འདུག་ཁྲུར་རྒྱག་གསར་པ་རེད་འདུག་དེ་མ་དེ་ཤུགས་འགྲིག་རེད། འགྲིག་ལགས་སོ། ད་གུ་རུ་རིན་པོ་ཆེ་གི་སྐུ་གླེ་ལ་དྭགས་ལ་འདུག་དེ་དགོན་པ་དེ་མིང་ད་ཅིག་ཟེར་མི་ཤེས། བླ་མ་སྟག་ཚང་ར་བ། སྟག་ཚང་། སྟག་ཚང་མ་རེད། ཚང་མ་རེད་ད། སྟག་ཚང་ར་བ། ཨོ་ཡ། དེ་རིང་ད་དེ་དགོན་པ་དེ་ནང་ལ་སྟག་ཚང་དགོན་པ་ཟེར་འདུག་ད་ནང་པའི་འཇིག་ཡག་པོ་འདུག་ཡང་པར་ཁ་ཤས་རྒྱག་ཆོག་འདུག་ཁ་ཤས་རྒྱག་ཆོག་མི་འདུག་དེ་ནི་པར་ཆ་ཚང་དེ་ན་ཡོད་མ་རེད། དེ་ནས་ད་སྒོ་སོ་ལོག་ཏུ་ནི་ལ་གུ་རུ་རིན་པོ་ཆེ་གི་སྐུ་ཧང་སང་པ་མཐོན་པོ་ཆེན་པོ་ཞིག་ཅིག་བཞེངས་འདུག་དེ་བརྩིགས། དེ་ནས་ད་དེ་དགོན་པ་དེ་གའི་ཕ་ག་ཚོ་ག་ཁོར་ཡུག་དེ་ཚོ་ལ་དེ་མཚོ་དང་མཚེའུ་མང་པོ་ཞིག་ཅིག་འདུག་དེ་ལ་ཡ་མེ་ཏོག་སྡོང་ལ་བཞིན་དུ་སྡོང་ལ་ཡག་པོ་ད་ལྟད་མོ་འདྲ། དངོས་གནས་ལྟད་མོ་འདུག་དངོས་གནས་དྲང་གནས་ངོ་མ་སྐྱིད་པོ་ཞིག་རེད།